ཨོ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཚང་མ་བསྐྱར་དུ་མཇལ་བ་དགའ་བོ་ཞེ་དྲག་བྱུང་། དེ་ནས་གོང་གི་ངའི་བརྙན་ཐུང་ཉེ་ཆར་བཟོས་པ་དེ་ལ་ལྟ་མཁན་དཔེ་མང་པོ་བྱུང་སོང་། ཁྱེད་ཚོ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ང་རང་གུས་མོ་ང་རང་གི་ར། ཨ་ནི་མང་པོ་ཅིག་ལ་ཕན་ཐོགས་ཤག་ང་རང་གི་ཧ་ལས་པའི་གི་ཨ་ནི་དགའ་པོ་བྱུང་སོང་། ག་ལ་ན་ང་རང་དམིགས་ཡུལ་གཙོ་བོ་དེ་ཡང་གཞན་ཅིག་ལ་ཕན་ཐོགས་ན་ར། མི་གཅིག་ལ་གང་ཟག་གཅིག་ལ་ཕན་ཐོགས་ནའི་རེད། གཉིས་ལ་ཕན་ཐོགས་ནའི་རེད་ར། ང་རང་དམིགས་ཡུལ་གཙོ་བོ་འདི་འཁྱེར་ནས་ངེད་ཀྱི་བརྙན་ཐུང་དེ་བཟོས་ཡིན་ར། བྱས་ཙང་ཨ་ནི་མང་པོ་ཅིག་ཐོ་འགོད་གནང་སོང་། ཧ་ལས་པའི་གི་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ནང་བཞིན་གྱི་ཐོ་འགོད་གནང་མེད་པ་ཡིན་ན་ར། སབ་སི་ཀ་རེབ་གནང་མེད་པ་ན་སབ་སི་ཀ་རེབ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན་ར། དེ་ནས་ད་གོང་གི་བརྙན་ཐུང་འདི་ལ་བཟོས་ནས་ང་ལ་ཨ་ནི་སེམས་ཤུགས་འཕར་མ་ཅིག་རག་ཡོང་དུས། ང་རང་ཡང་ཁྱེད་ཚོ་ཡང་ངེད་ཀྱི་ག་རེ་ཕན་པ་འདུག་ར་བ། ག་འདྲས་ཅིག་ང་ཚོ་བོད་པ་ལ་ཕན་ཐོགས་ས་རེད། ག་འདྲས་བྱས་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཡ་ཨ་ནི་ངེད་ཀྱི་བརྒྱུད་ལམ་འདི་ནས་ར་བ། ང་དྲ་རྒྱ་འདི་བེད་སྤྱོད་བཏང་ནས་ངེད་ཀྱི་གང་ཟག་གཅིག་གཉིས་ལ་ར་བ། ཨ་ནི་ལམ་སྟོན་ཅིག་ཡག་པོ་ཅིག་སྤྲད་ཐུབ་ན་བསམ་ནས་ར། ང་ནི་བསྐྱར་དུ་དེ་རིང་བརྙན་ཐུང་ཅིག་བཟོ་བ་སླེབས་ཡིན། ད་ད་ལྟ་ངེད་ཀྱི་བརྗོད་གཞི་བཞི་སྒང་ལ་སྐད་ཆ་བཤད་ཀྱི་ཡིན་རེད་བ། དེ་ནས་བརྗོད་གཞི་དང་པོ་དེ་ག་རེ་སྒང་ལ་བཤད་ཀྱི་ཡིན་ལབ་ན། ང་ཨ་ནི་ཁ་སང་ཉེ་ཆར་རང་ངེད་ཀྱི་བརྙན་ཐུང་ཞིག་མཐོང་སོང་། ཨ་ནི་ཆོས་བཟང་95གི་ར། ད་ད་ག་ནང་བཞིན་གྱི་འདི་གཅིག་པོ་མ་ཡིན་པར་བ། ང་ཚོས་ཀྱི་ཡ་ང་ཚོ་ད་ཡུ་རོབ་ཅིག་ན་སླེབས་ཚར་དུས། ཕྱི་རྒྱལ་ཁག་ལ་སླེབས་ཚར་དུས། མི་ཚང་མ་ཡ་ཨ་ནི་ག་བ་ག་ས་ལ་འགྲོ་གི་རེད། ག་བ་ག་ས་ལ་ཨ་ནི་འགྲིམ་འགྲུལ་བྱེད་ཀྱི་རེད། བྱས་ཙང་ཀ་དེ་འདྲས་ཡོང་བའི་སྐབས་སུ་ལ་ད་མི་སོ་སོའི་གི་ཤེས་མཁན་དེ་ཚོ་ཡོད་ན་ད་ང་ཁེ་གོ་ཞིག་ལབ་ཡ་མེད་ར། ད་མ་ཤེས་མཁན་ཧ་མ་གོ་མཁན་དེ་ཚོ་ལ་ར་ངེད་ཀྱི་ལམ་སྟོན་འདི་ག་ལ་དེ་རིང་ངེད་ཀྱི་ཨ་ནི་དེའི་ཆེད་དུ་རང་བཟོ་གི་ཡོད་རེད་པ། ད་དཔེར་ན་ང་ཚོ་ཧྥ་རན་སི་འདྲ་བོ་ཆ་བཞག་ན་ད་ང་ག་རེ་བེད་སྤྱོད་གཏང་གི་ཡོད་ལབ་ན། ནང་ལ་དངུལ་བཏང་ཡ་ལ་ག་དུས་ན་ང་རེ་མི་ཊི་ལི་བེད་སྤྱོད་གཏང་གི་ཡོད། ཁ་ཤས་བཏང་གི་ཡོད་ལབ་ན་རེ་མི་ཊི་ལི་ལ་ང་ཚོ་གི་བཏང་གླ་ལེན་གི་བཏང་གླ་དཔེ་ཉུང་ཉུང་ལེན་གི་རེད། སྒོར་མོ་1དཔེ་ལེན་གི་མ་རེད་ར། བྱས་ཙང་འོ་ཞིག་ངེད་ཀྱིས་ཨ་ནི་རེ་མི་ཊི་ལི་བཏང་གི་ཡོད། ཡིན་ནའི་ང་ཚོ་རེ་མི་ཊི་ལི་ལ་ཨ་ནི་ཀཱཌ་ཡོད་མ་རེད། ཀཱཌ་ལེན་ཡ་ཡོད་མ་རེད་ར། ད་ག་ནང་བཞིན་གྱི་ཨ་ནི་ཝའི་སི་དེ་ག་བ་ལ་བཏང་གི་ཡོད་ལབ་ན་བལ་ཡུལ་ལ་དངུལ་བཏང་བ་ཁེབས། དངུལ་བཏང་བ་ཁེབས་པའི་སྐབས་སུ་ཨ་ནི་ད་ག་ནང་བཞིན་གྱི་ཡོ་རོབ་ནང་ཁུལ་རེད། ད་ག་ནང་བཞིན་གྱི་ང་ཨ་ནི་ཨོ་སི་ཀྲོ་ལི་ཡ་བཏང་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ང་ཨ་ནི་ཨ་རི་ལ་བཏང་ཡ་ཡིན་ནའི་རེད། ངས་ཝའི་སི་ནས་བེད་སྤྱོད་བཏང་གི་རེད་ར། བྱས་ཙང་ཝའི་སི་ལ་ག་ཡོད་ལབ་ན་ཀཱཌ་ཡོད་རེད་ར། ཀཱཌ་ང་ཚོས་ཀྱི་ལེན་ཡོད་རེད་ཁོང་ཚོ་ལ་ར། ཀཱཌ་སྣ་ཁ་གསུམ་ཡོད་རེད། ལྗང་གུ། ལྗང་གུ་ལྗང་ནག་ཅིག་ཡོད་རེད། ལྗང་དཀར་ཅིག་ཡོད་རེད། དེ་ནས་དཀར་པོ་ཅིག་ཡོད་རེད། དཔེར་ན་དཀར་པོ་ཆ་བཞག་ན་འདི་རེད་ར། ཨ་ནི་དཀར་པོ་འདི་ལ་ག་རེ་ཁྱད་ཆོས་ཡག་པོ་ཡོད་ལབ་ན། དཀར་པོ་འདི་དཔེར་ན་ར། དཀར་པོ་འདི་ལ་ག་རེ་ཁྱད་ཆོས་ཡག་པོ་ལབ་ན། ང་ཚོ་དངུལ་འགྲོ་སོང་བཏང་བ་ཡིན་ན་ག་ཚོད་བཏང་བཏང་རེད། དེ་ལ་ཨ་ནི་ཁྲལ་ལེན་གྱི་མ་རེད། རེད་བ། ཨ་ནི་ག་རེ་ཟེར། ང་ཚོ་བཏོན་ཡས་འབྱོར་བ། དངུལ་བཏོན་ཡས་ཀྱི་མར་བཏོན་ཡས་འབྱོར་བ་དེ་ཡིན་ན་སྒོར་མོ་ཟླ་བ་གཅིག་ནང་ཐེངས་མ་གཉིས་བཏོན་ཆོག་རེད། འདི་སྒོར་མོ་200མ་གཏོགས་བཏོན་ཆོག་མ་རེད། ཡོ་རོ་ར། འོ་དེ་འདྲའི་འདྲ་བོ་ཆགས་ཡོད་རེད། ད་དཔེར་ན་མི་ཁ་ཤས་འདུག་བ། སྙིང་རྗེ། ད་འགྲིམ་འགྲུལ་བྱེད་དགོས་མཁན་རེད་བ། ས་ཆ་གཞན་པ་ལ་འགྲོ་དགོས་མཁན། ཨ་ནི་ཡང་སེ་ཡང་སེ་འགྲོ་དགོས་ཡོད་ན་ཨ་ནི་ཀཱཌ་དཀར་པོ་དེ་ན་ཧང་སང་ཡག་པོ་རེད་ཞུ་ཡིན་ར། དེ་ནས་ཀཱཌ་གཅིག་ཀཱཌ་ལྗང་གུ་ལྗང་ནག་དེ་ཁྱོད་རང་གལ་སྲིད་དྲ་ཐོག་ནས་མངགས་པ་ཡིན་ན་རིན་མེད། ད་ག་ནང་བཞིན་གྱི་ལྗང་དཀར་འབྱོར་དེ་ན་དངུལ་སྤྲད་དགོས་རེད། ཨ་ནི་འདི་ལ་ཡ་ང་ཚོ་ནང་བཞིན་གྱི་བཏོན་ཡས་ཀྱི་ཚད་འབྱོར་གཅིག་པ་རེད། ཡིན་ནའི་ཁོ་འགྲོ་སོང་བཏང་ཡས་ཀྱི་ཁོ་ལ་ཨ་ནི་ཚད་གཞི་ཡོད་རེད། འོ་དེ་འདྲའི་འདྲ་བོ་རེད་ར། ད་ག་ལ་བར་ད་ང་ཚོ་གི་ངེད་ཀྱིས་འདི་བེད་སྤྱོད་བཏང་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་ག་རེ་ཆགས་ཀྱི་འདུག་ལབ་ན། དཔེར་ན་ར་ང་ཚོ་གི་ཧྥ་རན་སི་འདྲ་བོ་ཡིན་ན་ང་ཚོ་གི་དངུལ་ཁང་ལ་ར་བ་ཨ་ནི་ཚད་གཞི་ཡོད་རེད། དཔེར་ན་ཨ་ནི་འདི་ང་ཚོ་གི་ཀཱཌ་ལྗང་གུ་འཁྱེར་མཁན་ཡིན་ན་འདི་ལ་ཡ་ཨ་ནི་3500མ་གཏོགས་བེད་སྤྱོད་བཏང་ཆོག་མ་རེད། ཟླ་བ་གཅིག་ལ་ར། དཔེར་ན་འདི་ཀཱཌ་སེར་པོ་འདྲ་བོ་ཡིན་ན་སོ་སོས་བེད་སྤྱོད་བཏང་བཏང་འདྲ་བོ་རེད། ཁྱོད་རང་ཡ་འདི་བྱས་པི་ལེཊ་ཕོམ་ལབ་ན་ང་ཚོ་གི་འདི་གི་ཚད་འབྱོར་ར་འདི་ཡ་སྤར་ཡ་ཡོད་རེད། འདི་བེང་ནང་ལ་ར་དངུལ་ཁང་ནང་ལ། བྱས་ཙང་ཀ་ཨ་ནི་གལ་སྲིད་སེར་པོ་དེ་འཁྱེར་ན་གལ་མ་རེད། ད་སྔོན་པོ་ཡོད་མཁན་དེ་ཚོ་འདྲ་བོ་ཡིན་ན་ཕྱི་ལོགས་ལ་དཔེར་ན་ཡོ་རོབ་ཕྱི་ལོགས་འགྲོ་བ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་རྒྱ་གར་བལ་ཡུལ་གོང་ས་འགྲོ་ན་ད་བེད་སྤྱོད་བཏང་ཡ་མེད་པ་བྱས་ར། ཡིན་ནའི་དཔེར་ན་སེར་པོ་འདྲ་བོ་དང་དེ་ཚོ་ཡོ་རོབ་ནང་ལ་ད་ཁྲལ་ཞེ་དྲག་ལེན་གྱི་མ་རེད་བསམས། ཡིན་ནའི་གལ་སྲིད་ཡ་རྒྱ་གར་བལ་ཡུལ་རུ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ཁྲལ་ཆེན་པོ་ལེན་གྱི་རེད་ར། བྱས་ཙང་འོ་བྱས་ནས་ཏིས་དཀའ་ལས་ཁག་པོ་ཡོད་རེད་ཞུ་ཡ་ཡིན། བྱས་ཙང་ང་འདི་ཨ་ནི་དཀའ་ངལ་དེ་ལ་ང་ཚོ་དཀའ་ངལ་ཟློག་ཐབས་ག་འདྲ་བྱེད་དགོས་ལབ་ན་ག་དུས་ནས་ཨ་ནི་ཀཱཌ་ར་ང་ཚོ་གི་འདི་དཀར་པོ་འདི་འདི་ཝའི་སི་རེད་ར། ཝའི་སི་དེ་ལ་མཚན་བཏགས་ཤིག་ཏོ། ཁོ་རང་བཏགས་ཤིག་ཏོ། འོ་འདི་ཝའི་སི་རེད། བྱས་ཙང་འདི་འདྲ་བོ་ན་སོ་སོ་ཡ་ནི་དཔེར་ན་འདི་ནང་ལོགས་ལ་ཁྱེད་རང་གི་ད་ལྟ་འདི་གི་དངུལ་ཁང་འདི་སྒོ་ཕྱེ་གི་རེད་བ། ཁྱེད་རང་ཁ་པར་ནང་ལ་མར་དང་པོ་ཌའུན་ལོཌ་བྱས་ར། ཕབ་ལེན་བྱས། ཕབ་ལེན་བྱས་ཚར་ཁྱོད་རང་གི་ཨེ་ཀའུན་ཊི་བཟོས་རེད་བ། སོ་སོ་གི་དེ་ཚོ་གནས་ཚུལ་དགོས་མཁན་ཚོ་ཡར་བླུགས་རེད་བ། འདི་ཡར་བླུགས་ཚར་བའི་རྗེས་ལ་ཁྱོད་རང་གིས་འདི་ཨ་ནི་དྲ་ཐོག་ལ་ ལན་རེད། ཁྱོད་རང་ལན་རེད་བ། བྱས་ཙང་ཀ་ཨ་ནི་དཔེར་ན་ཁྱོད་རང་ཡ་ཨ་ནི་བལ་ཡུལ་ལ་འགྲོ་མཁན་ཡིན་ནའི་རེད་བ། ད་ག་ནང་བཞིན་གྱི་རྒྱ་གར་ལ་འགྲོ་མཁན། ཨ་ནི་ད་ག་ནང་བཞིན་གྱི་ཨ་རི་ལ་འགྲོ་མཁན། ད་ག་ནང་བཞིན་གྱི་ཨ་ནི་ཀོ་རི་ཡ། བེང་ཀོག་དེ་འདྲའི་གུང་སེང་འགྲོ་མཁན་ཡིན་ན་ཧ་ལས་པའི་གི་ཡག་པོ་ཡོད་རེད་ཞུ་ཡ་ཡིན་ར། དཀར་པོ་དེ་ཨ་ནི་ཁྱོད་རང་གི་དེ་ནང་ལ་ཁོང་ཚོས་ཀྱི་རྒྱལ་ཁབ་40་ལྷག་གི་སྒང་ལ་ཨ་ནི་དེའི་དངུལ་དེ་ཕར་དངུལ་སྨར་བརྗེ་པོ་རྒྱག་ཡ་ཡོད་སོ་སོའི་ཡ། ཨ་ནི་ག་རེ་ཁེ་ཕན་ཡོད་རེད་ཞུས་པ་ཡིན་ན་ད་ར། ད་ངའི་གི་ཧྥ་རན་སི་གི་བེང་ཡོད་ར། དངུལ་ཁང་ག་ལ་ངའི་གི་ཧ་ད་ཝའི་སི་ཁ་ཅིག་གི་དངུལ་ཁང་དེ་རིབ་དེ་ར་གཉིས་ངའི་གི་ཨེ་ཀའུན་ཊི་ནང་བླུགས་བཞག་གི་རེད། ཝའི་སི་ནང་ལ་ངའི་གི་ཧ་ད་དེ་ག་ཅིག་ཡོད་ར་བ་ཁར་སེ། དེ་ཧྥ་རན་སི་གི་དངུལ་ཁང་གི་རིབ་ཅིག་ཡོད་ར། དེ་ཕར་བླུགས་བཞག་གི་རེད། ད་ཁོ་རང་གཉིས་མཐུད་བཞག་དུས་ཕར་ཚུར་བཏང་གླ་བས་འགྲོ་གི་མ་རེད། རིན་མེད་རེད་བ། ལས་སླ་པོ་ཆགས་སོང་། གལ་སྲིད་ང་ཚོ་གཞན་པ་བཏང་བ་ཡིན་ན་བཏང་གླ་ཤོར་གི་འདུག་འདི་ཡིན་ན་བཏང་གླ་ཤོར་གི་མ་རེད་བ། སོ་སོའི་ཨེ་ཀའུན་ཊི་གཉིས་མཐུད་བཞག་ཡོད་ར། སྤྱིར་བཏང་དེ་འདྲའི་གི་ཀར་ཌི་མ་འདྲ་མ་འདྲ་མ་འདྲ་མང་པོ་ཡོད་ར། མིང་མང་པོ་ཡོད་རེད། ཡིན་ནའི་ང་ཡང་ཝའི་སི་བེད་སྤྱོད་བཏང་གི་ཡོད་ཞུ་ཡ་ར། ཝའི་སི་གི་བེད་སྤྱོད་བཏང་དུས་ཁེ་ཕན་ག་རེ་ཡོད། དཔེར་ན་ད་ང་བལ་ཡུལ་ལ་འགྲོ་ཡ་ན་བལ་ཡུལ་གྱི་དངུལ་ནང་བསྒྱུར་ཡ་ཡོད་རེད། ཨ་ནི་ང་བལ་ཡུལ་འགྲོ་བ་ན་བལ་ཡུལ་ནང་དངུལ་ངེད་ཀྱི་ཧ་ད་མ་རྒྱུན་སྐྱོང་ཆོག་ར། བལ་ཡུལ་དངུལ་ང་བལ་ཡུལ་དངུལ་རང་འགྲོ་གི་རེད། ད་ང་རྒྱ་གར་འགྲོ་ཡ་ན་ང་རྒྱ་གར་གུང་སེང་འགྲོ་ཡ་ན་རྒྱ་གར་དངུལ་ནང་བསྒྱུར་བཞག་གི་ར། ད་ངེད་ཀྱི་སྒོར་མོ་15000་ང་རྒྱ་གར་ལ་སྒོར་མོ་1000་2000་ག་ཚོད་ཀར་བརྡར་བ་ཡིན་ན་ར་ད་ར། ཨ་ནི་ཁོ་རང་གིས་ངེད་ཀྱི་དངུལ་རྒྱུན་སྐྱོང་ཧ་ད་རྒྱ་གར་དངུལ་ཆོག་ར། འདི་རང་འགྲོ་གི་རེད། ངའི་ཡོ་རོ་དེ་འགྲོ་གི་མ་རེད། འོ་དེ་འདྲ་ཆགས་ཀྱི་རེད་ར། བྱས་ཙང་ཡང་ཁ་ཤས་འདུག་སྙིང་རྗེ། ཨ་ནི་དང་པོ་སླེབས་དུས་བུ་ལོན་སྤྲད་དགོས་མཁན་འདྲ་བོ་དང་འདྲ་ཡིན་པའི་སྐབས་སུ་ལ་ཨ་ནི་ང་ཚོའི་གི་དཔེར་ན་ཚད་གཞི་ཡོད་རེད་ད། འདི་འདྲ་བོ་ནི་སོ་སོའི་ང་ཚོའི་གི་གལ་སྲིད་རི་མི་ཊི་ལི་ངེད་ཀྱི་དེ་དངུལ་ད་ལྟ་འདི་དངོས་པོ་དེ་ནི་བེད་སྤྱོད་བཏང་བ་ཡིན་ན། ཨ་ནི་ང་བྱས་ཏེ་ཨ་ནི་ངེད་ཀྱི་ཚད་ཅིག་ཡོད་ར། འོ་དེ་ནས་མར་འགྲོ་གི་རེད། ད་དཔེར་ན་ངེད་ཀྱི་འདི་ནང་བླུགས་བཞག་པ་ཡིན་ན་འདི་ནས་ཕར་བཏང་བ་ཡིན་ན་ངའི་དངུལ་ཁང་འདི་ནས་ཕར་བཏང་ར། ངེད་ཀྱི་ང་རང་གི་དཔེར་ན་3500་གི་ཚད་གཞི་ཅིག་ཡོད་ར། ཚད་གཞི་དེ་རྫོགས་ཀྱི་ཡོད་མ་རེད། 3500་ཞིག་དང་ང་ཚོ་དངུལ་བཏང་ཡ་ལྕོགས་ཀྱི་ཡོད་མ་རེད། ད་ང་ཚོ་དུས་རྒྱུན་དུ་ཡ། དུས་རྒྱུན་དུ་རྒྱུན་ལྡན་གྱི་ང་ཚོ་ཌེ་ལི་ཨེགས་པེན་སི་ཡོད། དེ་བས་དཔེར་ན་ང་ཚོས་འཛིན་བྱང་ཉོས་པ་ཡིན་ནའི་རེད། ང་ཚོས་ར་ནི་བཟའ་ཆས་ཉོས་པ་ཡིན་ནའི་ཚང་མ་ར་དེ་ནས་བེད་སྤྱོད་བཏང་དུས་ང་ཚོ་3500་དེ་ནས་མར་འཐེན་འགྲོ་གི་རེད་ཁོ། བྱས་ཙང་འདིའི་དཀའ་ངལ་མ་ཆགས་ཡ་ཆེད་དུ་ར་ཨ་ནི་འདི་བེད་སྤྱོད་བཏང་ཡ་ཡོད་རེད་ཞུ་ཡ་ཡིན་ར། དེ་ནས་འོ་ཅི་འདི་ར་ངས་ག་ལབ་ན་ད་འདི་རེད། དངུལ་རྡོག་རྡོག་འཁྱེར་ཡོང་མ་རེད་ཁྱོད་རང་། ཁྱོད་རང་དངུལ་ཁང་ལ་ཡོད་ན་ཁྱོད་རང་བདེ་འཇགས་རེད། དངུལ་བདེ་འཇགས་རེད་རེད་བ། ཚང་མ་བདེ་འཇགས་རེད་བ། ཁྱོད་རང་ག་པར་འགྲོ་ནས་ཀར་དེ་རང་བརྡར་ནས་འགྲོ་ཡ་རེད། དེ་ནས་ངེད་ཀྱི་གནས་སྟངས་གཉིས་པ་དེ་ག་ལབ་ན་ང་ཚོའི་མི་འབྱོར་ག་བཤད་ཡིན་རེད་བ། ད་ངས་དེ་སྔོན་ང་ལ་ངས་མི་འབྱོར་ག་ལ་མང་པོ་བཤད་ས་ཡིན་ད། ང་ཚོ་གི་འཕྲོད་བསྟེན་ག་ཅིག་གི་ཧ་ད་འདི་ཅིག་རག་ཡ་ཅིག་ར་ཤོག་གུ་ཅིག་རག་ཡ་ཅིག་འོ་འདིར་སྐད་ཆ་བཤད་ཡོད་ར། ལས་ཀ་དཀའ་བོ་ལ་ང་དམིགས་བསལ་ག་ལབ་ཡ་མེད་ར། དཔེར་ན་ད་རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་གྱི་ཚོ་ལ་ང་ཆེད་དུ་མངགས་ནས་ང་ནན་ཏན་དང་ནན་ཏན་ནན་ཏན་དང་ནན་ཏན་ཞུ་གི་ཡོད་ར། ཁྱེད་ཚོ་གིས་འདི་ལ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ག་ཅི་ལབ་ན་འགའ་ཤས་ཀྱིས་ཟླ་བ་བཞི་བཞི་ཨ་ནི་མི་འབྱོར་ལེན་གྱི་མི་འདུག་བ། མ་ལེན་ན་ཁྱོད་རང་གྱོང་རེད། རེད་བ། ཟླ་བ་བཞི་ཕྱིན་ནའི་རེད། ཟླ་བ་གསུམ་ཕྱིན་ནའི་རེད། ཟླ་བ་གཉིས་ཕྱིན་ནའི་རེད། རེད་བ། ཁྱོད་རང་མི་འབྱོར་ཁྱོད་རང་གི་སྦྱིན་བདག་གིས་ང་ཚོའི་ཤོག་གུ་སྤྲད་ཡ་ཀོང་ཐག་སྤྲད་ཀྱི་ཡོད་ཨ། ཀོང་ཐག་སྤྲད་པའི་ཉིན་མོ་ནས་ཁྱོད་རང་འདི་ཡ་ཁྱོད་རང་ལ་སྤྲད་དགོས་རེད། ད་གང་ལྟར་ཁྱོད་རང་རག་དགོས་རེད། བྱས་ཙང་མི་ཁ་ཤས་ཀྱིས་ཧ་ལས་འོ་ལབ་ན་གལ་མ་རེད། ང་ཟླ་བ་གསུམ་མ་གཏོགས་བྱས་མེད་ལབ་ཡ་ཅོ། ད་ངས་འདི་ག་འདྲས་ཤིག་གྱོང་རག་དགོས་རེད། རེད་བ། གང་ཟག་འདི་ལ་ག་འདྲས་ཤིག་གྱོང་རག་ཡོད་མེད་ངས་ཀྱི་རྒྱུ་མཚན་ཤོད་ར། དཔེར་ན། ང་ལ་མི་འབྱོར་ཡོད། མི་འབྱོར། དཔེར་ན་རྒྱ་མི་ཟ་ཁང་མང་ཆེ་བ་ག་རེ་ཀོ་ལི་ཡ་ཀོ་ལི་ཡ་ལབ་ཡ་ཅིག་ཡོད། ཀོ་ལི་ཡ་ན་འགྲོ་ཅིང་བསམ་སོང་། ཨིན་འདྲས་ཅིག་ཡོད། དེ་མང་ཆེ་བ་དེ་བེད་སྤྱོད་བཏང་གི་རེད། དེ་བེད་སྤྱོད་བཏང་དུས་ཨ་ནི་ངེད་ཀྱིས་ག་རེ་མཐོང་སོང་ལབ་ན་རྒྱ་མི་ཟ་ཁང་མི་འབྱོར་འོ་དེ་ལོ་མི་འབྱོར་ཞིག་འདུག་ཨ། འདི་དང་ལས་ཀ་དཀའ་བོ་མི་འབྱོར་ཞིག་འདུག་ཨ། དེ་རང་གཉིས་ཨ་ནི་རྩ་ཆེ་ལོས་ག་རེ་རྩ་ཆེ་འདུག་ལབ་ན། ཨ་ནི་རྒྱ་མི་ཟ་ཁང་མི་འབྱོར་དེ་ཤུགས་ཆེ་འདུག་ཞུ་ཡིན་ར། ང་ཚོ་ལ་དཔེར་ན་མིག་ཤེལ་བཟོ་མཁན་འདྲ་བོ་ཡིན་ནའི་རེད་ར། མིག་ནད་པ་འདྲ་བོ་ད་མི་གང་སོ་སོའི་གི་ཐོབ་ཐང་གི་མིག་ཤེལ་བཟོ་ཡ་ཅིག་ཡོད་ར། འདི་ཡིན་ནའི་ར། བད་ཁོ་རང་ཨ་ནི་རྒྱ་མི་ཟ་ཁང་མི་འབྱོར་འདི་ལ་ཁེ་ཕན་ཧ་ལས་པའི་ཤུགས་ཆེན་པོ་འདུག་ཞུ་ཡིན། བྱས་ཙང་འོ་འདི་སོ་སོའི་གི་ཡ་ཨ་ནི་གོ་སྐབས་དེ་མ་བརླག་པ་ཆེད་དུ་ངས་དེ་རིང་ཁྱེད་རང་ཚོ་ལ་ཡང་བསྐྱར་བསྐྱར་དུ་དྲན་གསོ་གནང་གི་འདུག་ཞུ་ཡིན། རེད་བ། ད་འགའ་ཤས་སྙིང་རྗེ་འཚེར་གྱི་ཡོད་ཀྱི་རེད་ར། སྦྱིན་བདག་ལ་ལབ་ཡ་འཚེར་གྱི་ཡོད་ཀྱི་རེད། འཚེར་དགོས་མ་རེད་ད། རྩ་བ་ཉིད་ནས་འཚེར་དགོས་མ་རེད་ད། གལ་སྲིད་ཁྱོད་རང་གི་སྐད་ཡི་དཀའ་ངལ་ཁྱོད་རང་གི་ཡ་སྦྱིན་བདག་གི་འདོད་ལ་མ་འདོད་ལ་སྦྱིན་བདག་དེ་ཚོ་དཔེ་སྤྱོད་པ་ངན་པོ་ཤར་ཤར་སྤྲད་ཀྱི་མ་རེད་ལབ་ན། འདི་སྤྲད་ན་ཁོང་ཚོ་གི་པེ་ཤ་འཐེན་གྱི་ཡོད་ར། འོ་བྱས་ན་ཁོང་ཚོ་གི་ཡ་དཔེ་ཤར་ཤར་སྤྲད་ཀྱི་མ་རེད། ལས་ཀ་དཀའ་བོ་ཡིན་ན་ཁྱོད་རང་ཀོང་ཐག་སྤྲད་པའི་སྐབས་སུ་མཉམ་དུ་ཏག་ལ་སྤྲད་ཀྱི་རེད། ཁོ་རང་ཤི་ཡང་ན་བདུན་ཕྲག་གཅིག་ཡང་དེ་འདྲའི་ཁོ་རང་སླེབས་ཡོང་གི་རེད། སོ་སོའི་ཁ་བྱང་ལ་སླེབས་ཡོང་གི་རེད། ཡིན་ནའི་རྒྱ་མི་ཟ་ཁང་དེ་འདྲ་མ་རེད་བ། ཁྱེད་ཚོ་སེམས་ད་ཤེས་ཀྱི་ཡོད་རེད་བ་ར། བྱས་ཙང་འདི་མ་ཡོང་གི་སྐབས་སུ་ལ་ཨ་ནི་ང་ཚོས་ཀྱི་དོ་བདག་རང་ཉིད་ར་སོ་སོ་ རང་ཉིད་རང་གི་མགོན་ཡིན་ལབ་ཡ་ཅོ་སོ་སོ་གིས་ཨ་ནི་འགན་འཁྱེར་ནས་ཨ་ནི་འདི་རག་ཐབས་བྱེད་དགོས་རེད་ཞུ་ཡིན། དཔེར་ན་འགའ་ཤས་ལབ་ཀྱི་འདུག་ཨ་ནི་མང་པོ་ཅིག་གིས་ལབ་མྱོང་ར། ད་ང་ད་ལྟ་ང་རང་གི་ངས་ང་རང་དེ་ལ་ཉམས་མྱོང་སྐོར་ནས་སྐད་ཆ་ག་དུས་ནས་སྐད་ཆ་བཤད་དང་ང་ཉམས་མྱོང་དེ་ང་རང་ཉམས་མྱོང་དེ་སྐད་ཆ་བཤད་ཀྱི་ཡོད་ཟེར་ར། དཔེར་ན་མི་ཁ་ཤས་ལབ་ཀྱི་འདུག་མི་སྦྱོར་ལ་གཏིང་དངུལ་མི་སྦྱོར་དེ་ང་བེད་སྤྱོད་ཡོད་མ་རེད། ད་ང་རྫོགས་ས་རེད་ལབ་ཀྱི་འདུག་དེ་འདྲ་ཅིག་རྫོགས་ཡོད་མ་རེད་ཞུ་ཡིན། གཏིང་དངུལ་ཟླ་བ་6་གི་ཁྱོད་རང་ཨ་ནི་རྒྱ་མི་ཟ་ཁང་ཨ་ནི་ཨ་ལ་ལས་ཀ་བྱེད་པས་ན། ཁྱོད་རང་འདི་ག་ཅིག་མི་སྦྱོར་གྱི་ལྷག་མ་དེ་ཁྱོད་རང་ལྷག་བསྡད་ཀྱི་རེད་བ། མིག་ཤེལ་བཟོ་ཡ་ངས་མིག་ཤེལ་བཟོ་ཡ་གི་སྐད་ཆ་བཤད་ཀྱི་འདུག་ར། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཁྱོད་རང་ད་དེ་ནས་ཟླ་བ་3་ལས་ཀ་བྱེད། དེ་ནས་ཟླ་བ་6་ཡང་ཁྱོད་རང་བི་ལ་ལས་ཀ་བྱེད། འདིའི་མི་སྦྱོར་བཟོ་ར། དེའི་པེ་ཤ་དེ་ཁྱོད་རང་དེ་ལ་ལྷག་དེ། ད་དེ་སྡོམ་དགོས་རེད་ད། ཨ་ནི་ང་ཚོས་ཀྱི་ཧ་གོ་གི་མ་རེད། སྡོམ་དགོས་མེད་ཧ་གོ་མི་འདུག་ཨ། ཨ་ནི་སྡོམ་འགྲོ་དགོས་རེད་དེ་ག་ལ། ད་སྒོར་མོ་500་ཡོད་ན་ཕར་ཕྱོགས་དེ་སྒོར་མོ་500་། སྒོར་མོ་1000་ཆགས་སོང་། ད་མི་སྦྱོར་ཁྱོད་རང་ཡ་དེ་ནས་ལས་ཀ་ཡ་སི་ལ་ལས་ཀ་བྱེད་ག་འགྲོ། སི་ལ་ལས་ཀ་བྱས་ན་ཁྱོད་རང་ལ་ཡང་མི་སྦྱོར་སྤྲད་ཀྱི་རེད་བ། ཁྱོད་རང་ཌི་མན་ཌི་བྱེད་ཀྱི་རེད་བ། སྤྲད་དེ་ལབ་ཀྱི་རེད་བ། འདི་ལ་ཨ་ནི་སྒོར་མོ་500་ཡོད་པ་ཆགས་ཤག་གང་ལྟར་ཁྱོད་རང་ལ་ཨ་ནི་ལོ་གཅིག་དང་གཉིས་བར་ལ་ཁྱོད་རང་ལ་ག་ཚོད་ཆགས་ལབ་ན་1500་ལྷག་ཞིག 1500་མིག་ཤེལ་ག་ཚོད་ཉོས་ཡོད་རེད་བ། མིག་ཤེལ་གོང་ཆེ་རེ་བྱེད་ཚོད་མིག་ལ་བདེ་ལོས་ཨ། ཨ་ནི་འདི་ན་ངས་གནད་འགག་ཅིག་ག་ཞུ་གི་ལབ་ན། མིག་ཤེལ་བཟོ་བའི་སྐབས་སུ་ག་དུས་ཡིན་ནའི་ར། ཨ་ནི་རྒྱ་མིའི་མིག་ཤེལ་བཟོ་ས་ལ་མ་འགྲོ་རོགས་གྱིས་ཞུ། ཧ་ན་རྒྱ་མིའི་མིག་ཤེལ་བཟོ་མིང་འདི་ཡ་གཅིག་པ་འགྲོ་རེད། དཔེར་ན་ར་གུ་ཆི་འགྲོ་དྲན་ན་གུ་ཆི་གཅིག་པ་གཅིག་རྐྱང་བྲིས་ཀྱི་རེད་ད། ཡིན་ནའི་ག་ལེ་ག་ལེ་བེད་སྤྱོད་ཟླ་བ་གཅིག་བྱས་གཉིས་བྱས་གསུམ་བྱས་ལོ་གཅིག་གཉིས་བྱས་ལ་ར་ཁྱོད་རང་གི་དངོས་གནས་ག་རེ་ཡིན་པ་དང་རྫུན་མ་ག་རེ་ཡིན་པ་ཁྱོད་རང་དབྱེ་བ་གསལ་པོ་དཔེ་འབྱེད་ཐུབ་ར། ང་རང་མིག་མཐོང་ལག་ཟིན་ཐོག་ནས་ལབ་ཡོད་ད་ར། བྱས་ཙང་ག་དུས་ཡིན་ནའི་ར་བ། ཨ་ནི་ཧྥ་རན་སི་གི་མིག་ཤེལ་བཟོ་ས་ལ་འགྲོ་དགོས་རེད་ར་བ། ད་བོད་པ་དེ་ཚོ་ད་སྙིང་རྗེ། སྟབས་བདེ་བོ་མེད། ཨ་ནི་ལམ་སང་ཧ་མ་གོ། མིག་ཤེལ་བཟོ་ས་མང་དྲགས། ཨ་ནི་ཧ་མ་གོ་འགྲོ་བྱས་ན་ཨ་ནི་ཧ་ད་ཤར་ལི་རྒྱབ་ལོགས་ལ་ཨོབ་ཊིག་ཨ་ནི་ཧ་ད་འདི་འབྱོར་ཨོབ་ཊིག་ཨོབ་ཊིག་ལ་ནི་བྲིས་ཡོད་ཁོ་བོད་ལ། ཨ་ནི་ངེད་ཀྱི་འདི་ནང་ལ་ར་ཨོབ་ཊི་མམ་ཨོབ་ཊི་མམ་བྲིས་ཡོད་བསམ་སོང་། ཨོབ་ཊི་མམ་འདྲ་བོ་ཞིག་དྲན་རྒྱུ་ཡོད་རེད། འོ་འདི་ན་ཇི་ལྟར་ར་ཁོང་ཚོས་ཀྱི་ཡིན་ནའི་ཁྱོད་རང་མིག་ཤེལ་བཟོ་ཡ་ལ་ག་དུས་ཡིན་ནའི་ར་ཌོག་ཊར་གྱི་པི་རི་སི་ཀི་རིབ་ཤན་དགོས། ཌོག་ཊར་གྱི་པི་རི་སི་ཀི་རིབ་ཤན་ཌོག་ཊར་གྱིས་ཁྱོད་རང་ལ་མིག་བརྟག་དཔྱད་བྱེད་རྒྱུ་ཞིག་ཡ། འོ་འདི་དགོས། དཔེར་ན་ད་ཁྱོད་རང་མིག་ནད་པ་མེད་པ་ཡིན་ན་ང་ཉི་མ་མིག་ཤེལ་དགོས་ཡོད་ལབ། ཧྥ་རན་སི་ལ་ཉི་མ་མིག་ཤེལ་དེ་དཔེ་གལ་ཆེན་པོ་བརྩི་དགོས། ག་ལབ་ན་ཉི་མ་དེ་ཤུགས་ཆེན་པོ་ཡོད་ར། མིག་ལ་ཕོག་ཡོད་ན་མིག་ལ། འོ་ཤི་ན་ང་ཚོ་ལ་ཐོབ་ཐང་ཤུགས་ཆེན་པོ་ཡོང་དགོས་རྒྱུ་མཚན་གཅིག་འདི་ཕྱིན་ཆགས་པ་རེད། ད་ངས་སྔོན་མ་ཞུས་ཡིན་ར། གལ་སྲིད་ཁྱེད་རང་ལ་ར་ཡ། ཁྱེད་རང་ལ་ཨ་ནི་མིག་ཤེལ་གཉིས་གསུམ་ཡོད་པ་ཆ་བཞག་ར། ད་ཁྱེད་རང་སོ་སོའི་སྤུན་ཀྱག་དགའ་པོ་ཉེ་པོ་ཨ། རྒྱ་གར་ལ་བསྡད་མཁན། བལ་ཡུལ་ལ་བསྡད་མཁན་རེད་བ། ས་ཕྱོགས་གཞན་པ་ལ་བསྡད་མཁན་དེ་ཚོ་ལ་ཡ་སོ་སོ་གི་རྔན་པ་སྤྲད་ཡ་གི་ཡག་ཤོས་གཅིག་ཨ་ནི་མིག་ཤེལ་དེ་རེད་ལ། ག་ལ་ན་མིག་ཤེལ་དེ་ཨ་ནི་གོང་ཆེན་པོ་བྱས། ཨ་ནི་མིག་ལ་ཡ་ཕན་པོ་བྱས་རེད་བ། མིག་ལ་མ་གནོད་པ་རེད་བ། ཨ་ནི་སོ་སོ་གི་དེ་དངུལ་མ་ལེན་པ་ན་ཁྱེད་རང་གྱོང་རག་ས་རེད། བྱས་ཙང་ད་ངའི་དམིགས་ཡུལ་གཙོ་བོ་ག་ལ་ཡོད་ལབ་ན། ཁྱེད་རང་ཟ་ཁང་ཨ་ལ་བྱེད་ན་རེད། བི་ལ་བྱེད་ན་སི་ལ་བྱེད་ན་རེད། ཁྱེད་རང་མི་འཇུར་ཚང་མ་ཡ་སྡོམ་འགྲོ་དགོས་རེད་ལབ་ཡ། སྡོམ་འགྲོ་དགོས་རེད་ཞུ་ཡིན་ར། ད་འགའ་ཤས་ཀྱིས་སྤྲད་ཀྱི་མི་འདུག་དཔེར་ན་ང་འདྲ་བོ་ཡིན་ན་ར། ཁ་སང་ཉི་མ་ཟླ་བ་6་7་ལས་ཀ་བྱེད་རྒྱུ་དེ་གི་སྦྱིན་བདག་གིས་ང་ལ་སྤྲད་མ་རེད། ང་ཚོས་དཔེ་སྤྲད་ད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 ། ང་ཐེངས་མ་ག་ཚོད་ཡི་གེ་བྲིས་རེད། ངས་ག་ཚོད་ཡི་གེ་བྲིས། སྐྱེ་དམན་ལ་ཡི་གེ་བྲིས། ཁྱོ་ག་ལ་ཡི་གེ་བྲིས། ལས་ཀ་བྱེད་པའི་སྐབས་སུ་སྤྲད་ཡོད་མ་རེད། ད་ངས་ཀྱི་ག་རེ་ཐག་བཅད་ཡིན་ལབ་ན། ང་མ་སྤྲད་ད་ང་རྩ་བ་ཉིད་ནས་འགྲིག་གི་མེད་བསམ་སོང་ར། ག་ལབ་ན་དེ་ངས་ཀྱི་ཐོབ་ཐང་རེད། ང་ཐོབ་ཐང་ར། བྱས་ཙང་ངས་ག་ཅི་ལབ་ན། ང་དང་པོ་ཡ་ད་ང་དང་པོ་རག་གི་ཡོད་མེད་ང་རང་ཏིས་དོགས་པ་ཡོད་དུས་ངས་ག་པར་འགྲོ་ལབ་ན། ང་ཚོགས་པ་ང་ཚོ་དེ་ལ་ཧྥ་རན་སི་ལ་ཚོགས་པ་ཡོད། ཚོགས་པ་མིང་ག་ལབ་ན་པཱཐ་ལབ་ཡ། པཱཐ་ལབ་ན་ཨ་འདི་དེ་པོན་ཊི་ཨེ་སེ་སི་ལབ་ཡོད་དོ། འདི་ག་ལབ་ན་ཁྱོད་རང་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་ར་ག་རེ། ཁྲིམས་ཀྱི་ཐོག་ནས་ག་རེ་ལ་ཁྱོད་རང་ལ་ག་རེ་ཐོབ་ཐང་འདུག་ཁྲིམས་ཀྱི་ཐོག་ནས་ཁྱོད་རང་ལ་ག་རེ། ཁྱོད་རང་ལ་དགོས་ཡ་དེ་ཁོང་ཚོས་ཏག་ཏག་སྤྲད་ཀྱི་འདུག་པས། དེ་འདྲའི་སྐད་ཆ་བཤད་ས་ཡོད། ཚོགས་པ་ཡོད། དེའི་ག་པར་མཉམ་དུ་ཡོད་ན་པིམས་མཉམ་དུ། པིམས་མང་ཆེ་བ་ཧ་གོ་འདུག་འདི་མཉམ་དུ་མཐུད་བཞག་ཡོད། བྱས་ཙང་ཁོང་ཚོ་རྩར་འགྲོ། ཨ་ནི་ཁོང་ཚོ་གིས་འགྲེལ་བཤད་དཔེ་གསལ་པོ་རྒྱག་སོང་ར། བྱས་ཙང་ངས་ཀྱི་ང་འདི་གི་ཁོང་ཚོ་རྩར་འགྲོ་ཚར་བ་དང་ང་ཕྱི་ལོགས་ཐོན་པ་དང་ངས་ཀྱི་སྦྱིན་བདག་ལ་ཡི་གེ་བཏང་ཡིན་པ། ང་ལ་དགོས་ཡོད་ལབ་ཡིན། ག་ལབ་ན་འདི་ང་ཚོ་ཀོན་ཐ་སྤྲད་པའི་སྐབས་སུ་མཉམ་དུ་ཡིན་གཅིག་མིན་གཅིག་སྤྲད་དགོས་ད། ཡིན་གཅིག་མིན་གཅིག་དེ་ཡིན་སྤྲད་དགོས་ད། བྱས་ཙང་འོ་འདི་བྱས་ནས་ཨ་ནི་ང་ལ་རག་སོང་། ཧ་ད་ང་ལས་ཀ་དཀའ་བོ་ར། ད་ཡིན་ནའི་ངའི་གི་འདི་རྫ་དེ་སྔོན་མ་རྒྱ་མི་ཟ་ཁང་ནང་བཞིན་གྱི་རྫ་མི་འདུག་དེ་ཡིན་ནའི་མ་མཐའ་ལ་ང་ལ་མི་འཇུར་འདི་ང་རང་ཐོབ་ཐང་དེ་རག་ཡོད་རེད་ད། འདི་ནང་བཞིན་གྱི་མི་མང་པོ་ཅིག་སྙིང་རྗེ་ད་རྒྱ་མི་ཟ་ཁང་གི་ཡ་མེད་བཏང་བཞག་ཡོད་དོ། འོ་དེ་རྩ་བ་ཉིད་ཡ་མེད་བཏང་ཡོད་མ་རེད་ཞུ་ཡིན་ད། རྣམ་པ་ལྷན་རྒྱས་ལ་རོ། ངས་ཡང་ནས་ཡང་དུ་ཡང་ནས་ཡང་དུ་ཁྱེད་ཚོ་ལ་དྲན་གསོ་ཞུ་གི་ཡོད། འདི་མིག་ཤེལ་འདི་ཁྱོད་རང་ལ་ཧ་ལས་པའི་ཕན་ཐོགས་པོ་ཡོད་རེད་རེད་བ། ཨ་ནི་ཁྱེད་རང་ཡ་དངུལ་དེ་བསགས་བཞག་ན་ཁྱོད་རང་ཉར་བསྡད་ཡོད་རེད་ཞུ་ཡིན། ལམ་སང་བེད་སྤྱོད་མ་བཏང་ན་ཁྱོད་རང་རྗེས་མ་སོ་སོའི་མིག་ཤེལ་འདུག་འགའ་ཤས་གུ་ཆི་འདུག་ཨེལ་ཝི་འདྲ་བོ་དང་ཨ་ནི་པ་ར་ཌ་འདྲ་བོ་དང་མིག་ཤེལ་སྙིང་རྗེ་པོ་ནས་ཐོན་གི་འདུག་ འོ་དེ་འདྲའི་འགྲོ་ཐོན་སྐབས་སུ་ཡ་སོ་སོ་ཡ། སྒེར་གྱི་སྦ་ཁུག་ནང་དངུལ་འགྲོ་སོང་བཏང་མ་རེད་ད། ཁྱོད་རང་མི་འབྱོར་གྱི་པེ་ཤ་འདི་ན་ཡོད་རེད་བ། འདི་ཁྱོད་རང་གི་དཀའ་ལས་བརྒྱབ་པའི་འབྲས་བུ་རེད་བ། བྱས་ཙང་འདི་ཁྱོད་རང་བཟོ་ཡ་ཡོད་རེད་ཞུ་ཡིན། འདི་ཆ་ཚང་། དེ་ནས་གསུམ་པ་དེ་ག་རེ་ལབ་ན། ད་ང་ཚོ་ཧྥ་རན་སི་ལ་གསང་སྤྱོད་ལ་སྒོར་མོ་པེ་ཤ་སྤྲད་དགོས་ལབ་ན་ད་དེ་གོང་ཆེན་པོ་འགྲོ་ར། སྒོར་མོ་1་སྤྲད་དགོས། འགའ་ཤས་པེ་ཤ་75་སྤྲད་དགོས། འགའ་ཤས་པེ་ཤ་70་སྤྲད། འགའ་ཤས་པེ་ཤ་90་སྤྲད་དགོས། ད་ས་ཆ་འདྲ་མ་འདྲ་ར། ཡིན་ནའི་ཧྥ་རན་སི་ལ་དཔེར་ན་ཝེསྟ་ཕིལ་ལབ་ཡ་ཅིག་ར། ཝེསྟ་ཕིལ་ལབ་ཡ་འདི་གི་སྡེ་ཚན་ཡོད་པ་ཡིན་ན་ག་བ་ཡིན་ནའི་ར། ཁོང་ཚོས་ཀྱི་འདི་ག་ལ་དཔེ་གསལ་པོ་བྲིས་ཡོད་རེད་ད། ཁྱོད་རང་གལ་སྲིད་འདི་གི་མེམ་བར་ཤིབ་བྱས་པ་ན་ཁྱོད་རང་རིན་མེད་ལབ་བྲིས་ཡོད་རེད། བོད་པ་མང་པོ་ཅིག་ཡང་ཧ་གོ་ཡོད་ས་མ་རེད། བྱས་ཙང་ད་ང་འདི་དེ་རིང་བརྙན་ཐུང་འདི་ནང་ཞུ་ཡ་ཡིན་ར། ང་ཁ་སང་མ་ལབ་དགོས་ལབ་དགོས་ས་ང་དྲན་པ་བརྗེད་འགྲོ། བྱས་ཙང་ངས་ཁ་སང་ངེད་ཀྱི་ང་བཟོ་ཡ་ག་ཅིག་གི་བསམ་བློ་བཏང་དགོས་ས་ང་འདི་བཟོ་ཡ་དྲན་སོང་། བྱས་ཙང་ཝེསྟ་ཕིལ་ག་ཅིག་འདི་ག་ལ་ཁྱེད་རང་ཨེབས་དེ་མར་ཌའུན་ལོཌ་བྱས། ཨ་ནི་ལ་ཌི་ཧྥོན་སི་འགྲོ་ཡ་ནི་རེད། ཤ་ཊི་ལེ་འགྲོ་ཡ་ནི་རེད། ཨ་ནི་ཝེ་ལི་ཛི་འགྲོ་ཡ་ནི། ཝེསྟ་ཕིལ་གི་ཧ་ད་ཚོང་ཁང་གི་དེ་སྡེ་ཚན་ཅིག་ག་བ་འགྲོ་ནི་རེད། ཁྱོད་རང་གསང་སྤྱོད་ནང་རིན་མེད་སི་ཀེན་སྟོན་ཡ། སི་ཀེན་སྟོན་ར། ཨ་ནི་ཁོང་ཚོ་གི་སི་ཀེན་བྱེད་ཀྱི་རེད། སག་ལ་སི་ཀེན་བྱེད་ཀྱི་ད། ཁོང་ཚོ་གཅིག་ཉར་བསྡད་ཀྱི་འདུག་ཁྱོད་ཚོ་མ་གཞི་གསང་སྤྱོད་འགྲོ་དུས་ཧ་གོ་ཡོད་ཀྱི་རེད། སི་ཀེ་ནར་ཞིག་ཉར་བསྡད་ཀྱི་རེད། འོ་དེ་ག་ལབ་ན་ཁྱོད་རང་ལ་བར་ཀོཌ་ཡོད་མེད་ལྟ་དགོས་རེད། བྱས་ཙང་སོ་སོའི་མིང་སྒང་ལ་བཟོ་ཡ་ཡོད་རེད། ཨ་ནི་ལྷན་རྒྱས་འདི་ཨ་ནི་གོ་སྐབས་དེ་ལེན་རོགས་གྱིས། སྒོར་མོ་1་འཕྲོ་བརླག་མ་བཏང་རོགས་བྱེད་ཞུ་ཡིན། ད་དེ་ནས་མཐའ་མ་དེ་ར་ག་རེ་ཞུ་ཡ་ལབ་ན། སོལ་ཌི་ཀོམ་ག་ལ་བཤད་ཡིན། ང་ཚོའི་གི་ད་ལས་ཀ་བཞག་པའི་སྐབས་སུ་ལ་ང་ཚོའི་གི་དངུལ་འབྱོར་རེད་བ། ད་མང་པོ་ཞིག་ལབ་ཀྱི་རེད། ད་འདི་འགྲོ་སྟངས་རོགས་ཅི་རེད་ཤག་གང་ཞིག་ད་ང་ཧ་མ་སོང་། ད་འགྲོ་སྟངས་རག་གི་མ་རེད། རྒྱ་མི་ཚང་མ་སྤྲད་ཀྱི་མ་རེད། རྒྱ་མི་ཚང་མ་ད་ད་ལྟ་བར་སྤྲད་མྱོང་ཡོད་མ་རེད། སྤྲད་ཁོ་རང་མ་རེད་ལབ་ཡ་ཅོ། མ་རེད་ད། རྩ་བ་ཉིད་ནས་མ་རེད་ད། རྒྱ་མི་ཟ་ཁང་གི་ཧ་གོ་གི་རེད། འདི་གི་རྩིས་པ་ཡིས་བཟོ་གི་རེད། འདི་ཀོམ་ཌི་སོལ་ལབ་ཡ་ཞིག་འདུག་རྩིས་པ་ཡིས་བཟོ་གི་རེད། སོལ་ཌི་ཀོམ་དེ་ནི་ཀོམ་ཌི་སོལ་ལབ་ཡ་ཞིག་འདུག་རྩིས་པ་ཡིས་རང་གིས་བཟོ་གི་རེད། ད་ཡིན་ནའི་སྦྱིན་བདག་དེ་ཚོ་སྤྲད་གོ་མ་རེད། ང་ཚོ་ལ། ང་ཚོ་ཧ་གོ་གི་མ་རེད། ཧ་མ་གོ་ན་འགྲིག་གི་མ་རེད། ག་ལབ་ན་འདི་ཁོང་ཚོའི་གི་དངུལ་ཞིག་འདུག་འདི་ཁོ་རང་གི་ཨེ་ཀོན་ནང་འཛུལ་འགྲོ་གི་རེད། བྱས་ཙང་ནི་ངས་ཡང་བསྐྱར་ཁྱེད་ཚོ་ལ་དྲན་གསོ་ཞུ་ཡོད་ད། རེད་བ། ལས་ཀ་བཞག་པའི་སྐབས་སུ་ལ་སོལ་ཌི་ཀོམ་ལབ་ཡ་ཞིག་འདུག་འདི་ཡིན་གཅིག་མིན་གཅིག་ལེན་དགོས་རེད། ད་ཁ་ཤས་ལས་ང་ལས་ཀ་ནག་པོ་བྱེད་ཀྱི་ཡོད་མ་ད་ལས་ཀ་རྒྱ་མི་ཟ་ཁང་པེ་ཤ་ནག་པོ་སྤྲད་ཀྱི་འདུག་ཨ་ནི་རག་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད་ལབ་ཡ་ཅོ། ཁ་ཅིག་ནས་ཡོད་མ་རེད། ཁྱེད་ཚོ་གཟའ་སྤེན་པ་ཉི་མ་དུས་ཚོད་བཏང་གི་ཡོད་ཨ། མི་ཚང་མ་སྤེན་པ་ཉི་མ་སྐྱིད་པོ་བཏང་འདུག་ཁྱེད་ཚོ་གཟའ་སྤེན་པ་ཉི་མ་ལ་རྒྱ་མི་ཟ་ཁང་དཔེ་སྐྱག་པ་ཤོར་ཤོར་རྒྱུག་གི་ཡོད་ཨ། ཨ་ནི་གུང་སེང་དེ་འདྲའི་སྐབས་སུ་ལ་ཇུ་ཏི་ཕེ་རི་སྐབས་སུ་ཁྱེད་ཚང་མ་ལས་ཀ་བྱེད་ཀྱི་ཡོད་ཨ། ཝེ་ལེན་ཊའིན་སི་སྐབས་ག་ཚོད་དཀའ་ལས་རྒྱག་གི་ཡོད། ཨ་ནི་དུས་ཚོད་ཧ་ན་ཁ་ས་འདི་ཧ་ན་ནིའུ་ཡར་དུས་ཚོད་ལ་ར་ལོ་གསར་པ་ལ་ག་ཚོད་དཀའ་ལས་རྒྱག་གི་ཡོད། སྦྱིན་བདག་ཁ་ཤས་ཀྱིས་ཡང་ཁྱོད་རང་ལ་སྒོར་མོ་100་སྤྲད། ཁ་ཤས་སྒོར་མོ་50་སྤྲད། སྦྱིན་བདག་ཁ་ཤས་སྤྲད་ཁོ་རང་མ་རེད། ང་སྔོན་མ་མཐའ་མ་སྦྱིན་བདག་ཧ་ད་རྒྱ་མི་ཟ་ཁང་མཐའ་མ་མཐའ་མ་ངའི་མི་ཚེ་ནང་མཐའ་མ་བྱིན་དགོས་ཅོ་ར། དེ་ལ་ང་རག་མ་མྱོང་། མཚན་མཚན་ང་ལས་ཀ་བྱིན་རག་མ་སོང་། དེ་ནས་ཨ་ནི་ཉོབ། ཆུ་ཚོད་དང་པོ་ཟིན་ར་ལོག་འགྲོ་ཡིན། ཨོ། ཁ་ཅིག་ནས་བྱེད་འོར། ཁེ་ཕན་སོ་སོ་ཁེ་ཕན་ཡོད་ན་ཁེ་ཕན་ལེན་འོར་ར། ཁེ་ཕན་མེད་ན་ཁ་ཅིག་ནས་དཀའ་ལས་རྒྱག་འོར། རེད་བ། བྱས་ཙང་གནས་སྟངས་དེ་འདྲ་ལ་བརྟེན་ནས་ར་ང་ཚོ་གུང་སེང་མང་པོ་ཅིག་ལ་ར། ཨ་ནི་ང་ཚོ་ལས་ཀ་བྱེད་ཀྱི་ཡོད་ཙང་། རེད་བ། ཨ་ནི་ཁྱོད་རང་ལ་ཨ་ནི་ཧ་ད་འདི་སོལ་ཌི་ཀོམ་དེ་ཐོབ་ཐང་ཡོད་རེད་ཞུ་ཡིན། ཁ་ཤས་ལས་ཀ་དང་ལས་ཀ་ནག་པོ་བྱེད་པེ་ཤ་ནག་པོ་འདི་མ་རེད་ད། ཁྱེད་རང་གི་དུས་ཚོད་ཞིག་འདུག་ཨ། པེ་ཤ་ནག་པོ་ཁ་ཤས་སྤྲད་འོ་ལས་ཀ་ཁྱེད་ཚོ་ཡ་ཆུ་ཚོད་35་ལས་མང་བྱེད་ཀྱི་ཡོད་ཙང་ཁྱེད་རང་ཚོ་ལ་པེ་ཤ་འདི་བྱེད་འོར། ཡིན་ནའི་ཁྱེད་ཚོ་ཌི་ཀི་ལེར་འདི་ཆུ་ཚོད་35་མ་གཏོགས་སྟོན་གྱི་མེད་པ། རེད་བ། ངེད་ཀྱིས་ག་ལབ་ན། ལབ་དགོས་རྒྱུ་མཚན་ག་ལབ་ན། ད་མི་གཅིག་ར་དེ་འདྲའི་གི་ཨེག་ཤན་ལེན་ཐུབ་པ་ཡིན་ན་རྒྱ་མི་ཚོ་ཨོ་ཁེ་ཧ་གོ་འདུག་བསམ་ཡ་ཅོ་བོད་པ་ལ། ང་རང་རོགས་པ་ཚོ་གི་ག་དུས་ནས་ལས་ཀ་བྱ་བའི་གཅིག་གི་ཡི་གེ་འཁྱེར་ཤོག་གཅིག་འབྲི་རོགས་བྱེད་དང་གཉིས་འབྲི་རོགས་བྱེད་དང་ལབ་འདུག་ཨ་ཡིན་ད་ཡིན། ངས་ད་ནང་བཞིན་ངས་དེ་ཌི་མཱནཌ་རང་བྱེད་ཀྱི་ཡོད་ད་ཁོང་ཚོ་ལ། ཁྱེད་ཚོ་འདི་ལེན་དགོས་རེད་ད། འདི་རག་གི་རེད་ད། རེད་བ། ལས་ཀ་དཀའ་བོ་ལ་ཐོབ་ཐང་ཡོད་མགྱོགས་གང་ཚང་འགྲིག་གི་རེད། མང་ཆེ་བ་འགྲིག་གི་རེད་ད། ཁ་ཤས་ཁ་ཤས་ད་དཀའ་ངལ་ཡོད་རྒྱུ་རེད། ང་ཞུ་ཞུ་ད་བྱེད་མ་མྱོང་ར། ཡིན་ནའི་སོ་སོ་ལ་ཅིག་ཐོབ་ཐང་ཡོད་པ་ཡིན་ན། རེད་ད། སྤེན་པ་ཉི་མ་བྱས་ན་ཁྱོད་རང་གླ་ཆ་ཌབ་བལ་རེད། འོ་འདི་ཚང་མ་སྟོན་དགོས་རེད་བ། རྒྱ་མི་ཚང་མ་སྟོན་གི་མེད་བ། ག་ཚོད་དཀའ་ལས་ཡོད། སྤེན་པ་ཉི་མ་ལ་ག་ཚོད་མི་མང་པོ་སླེབས་ཀྱི་ཡོད། རེད་བ། སློབ་གྲྭ་ཕྲུ་གུ་གུང་སེང་སླེབས་དུས་ག་ཚོད་སླེབས་ཀྱི་ཡོད། ལས་ཀ་དཀའ་བོ་ཡིན་ན་སློབ་གྲྭ་ཕྲུ་གུ་སོ་སོའི་གི་ཕྲུ་གུ་ཡོད་ན་སོ་སོའི་གུང་སེང་ཞུས་ནས་འགྲོ་ཡ་ལས་ཀ་བྱེད་འོང་མ་རེད། བྱས་ཙང་ཀ་བསམ་བློ་འདི་ལ་བཏང་ནས་རེད་བ། ཁྱེད་ཚོ་ཡོད་ར། འདི་ལ་ཡིད་དོ་ཧར་སེ། གལ་མ་རེད། དེ་སྤྲད་མྱོང་ཁོ་ར་ཡོད་མ་རེད། ག་བ་ག་བ་ཡོང་སྲིད་ཀྱི་མ་རེད། ཡོང་སྲིད་ཀྱི་རེད་ད། གལ་སྲིད་ཁྱེད་ཚོར་དེ་འདྲའི་དཀའ་ངལ་ཡོད་ན་ར། དེ། ང་ལ་ལབ་ཤོག་དངོས་གནས་ཁོ་རང་ལབ་ཡིན་ད། སུ་ལ་དཀའ་ངལ་ཡོད་ན་ར་འགྲིག་གི་མི་འདུག་ན་ལབ་ཤོག་དེ་ཚང་མ་ཁོང་ཚོས་ཀྱི་ང་ཚོས་ཀྱི་ཨིན་ཇི་ད་ལྟ་དེ་ཧྥ་རན་སི་གི་སྐད་དང་མ་སོང་ན་ཨོབ་ལི་གེ་ཏོར། ཨོབ་ལི་གེ་ཏོར། ཁྱེད་རང་སྤྲད་དགོས་རེད་ད། མཐའ་གཅིག་ཏུ་སྤྲད་དགོས་རེད་དེ། གང་ཟག་དེ་དཀའ་ལས་རྒྱབ་རྒྱུ་གི་དཔེ་ཤར། གལ་སྲིད་དེ་མ་ལེན་ཡོད་ན་ཁྱོད་རང་སྦྱིན་བདག་སྦ་ཁུག་ནང་འགྲོ་གི་རེད། ག་ལ་ནི་རྩིས་པས་སྔོན་ནས་བཟོས་བཞག་གི་རེད་བ། རྩིས་པ་ཡིས་སྦྱིན་བདག་གི་རྫུན་མ་ཡིན་མེད་དང་དངོས་གནས་ཡིན་མེད་ཅིག་ཧ་གོ་མ་ར། བྱས་ཙང་གནས་སྟངས་དེ་འདྲ་ཆགས་ཀྱི་འདུག་རྣམ་པ་ལྷན་རྒྱས་རེད་བ། ད་ངས་དེ་རིང་ངས་བརྗོད་གཞི་ཞིག་ག་ལ་བཤད་ཡོད་རེད་བ། ཁྱེད་རང་ཚོ་མགོ་མ་ཚོས་པ་དང་ཨ་ནི་མགོ་རྙོག་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ང་ལ་འབྲེལ་བ་བྱེད་རོགས་གྱིས་རེད་བ། ཨ་ནི་ག་ལོར། སོ་སོ་གི་སྤྱི་བཏང་ཡིན་ན་ར་ནས། ང་ཚོ་ཡ་གོ་སྐབས་མང་པོ་འབྱོར། གོ་སྐབས་མང་པོ་ཅིག་ང་ཚོ་གི་མ་ལེན་ནས་བཞག་བཞག་གི་འདུག་ང་ག་རེ་བྱས་ནས་སྐད་རྒྱག་ཡོད་ལབ་ན་ར། ད་རྒྱ་མི་ཟ་ཁང་འདི་ཚོ་ཧང་སང་གི་བོད་པ་ལ་རྫུན་མ་བཤད་མེད་ད་ལས་ཀ་བསྐུར་སྟངས་བྱེད་རོགས་ཧ་ལས་པའི་གི་ཞེད་སྣང་ཚ་པོ་བསྐུར་ད། བྱས་ཙང་ད་ག་ནང་བཞིན་ང་ཚོ་འདི་ལས་ཀ་འདི་བྱེད་དགོས་པ་གྱོང་འཁྱེར་དགོས་པ། གུང་ཟས་དེ་གྱོང་འཁྱེར་དགོས་པ། དངུལ་དེ་གྱོང་འཁྱེར་དགོས་པ། ཚང་མ་གྱོང་འཁྱེར་ན་ག་པར་ཡོང་གི་རེད། བྱས་ཙང་ཨ་ནི་ཁྱེད་ཚོ་ཡིན་གཅིག་མིན་གཅིག་ར་གོ་སྐབས་དེ་ལེན་ནས། ཨ་ནི་ངས་ད་ལྟ་སྐད་ཆ་བཤད་ཡོད་ར། མི་ཇུལ་ཆ་ཚང་། སོལ་དུ་ཀོམ། དེ་རང་ངས་རྒྱ་མི་ཟ་ཁང་ལས་ཀ་བཞག་མཁན་ཚོ་ལ་ཧང་སང་ཡང་གི་གལ་ཆེན་པོ་རེད་ད། ལས་ཀ་འགོ་བཙུགས་སྐབས་མི་ཇུལ་དཔེ་གལ་ཆེན་པོ་རེད། ལས་ཀ་བཞག་པའི་སྐབས་སོལ་དུ་ཀོམ་དེ་དཔེ་གལ་ཆེན་པོ་རེད། རེད་པ། དེ་རང་ངས་སྐོར། ད་ཁ་ཤས་ག་ལབ་ཀྱི་རེད། ནད་གཡོག་པེ་ཤ་སྤྲད་ཀྱི་མི་འདུག་ལབ་ཀྱི་འདུག་རེད་པ། སྔོན་མ་ང་རྒྱ་མི་ད་ལྟ་བེ་ལིབ་ལ་ལས་ཀ་བྱེད་པའི་སྐབས་སུ་ང་ནད་གཡོག་ཁོང་ཚོས་ཕི་ག་ལ་བྲིས་བཞག་གི་འདུག་ད་ང་རོགས་པ་ཡིས་ལབ་ར་ནི་ཕི་ལ་ནི་བྲིས་བཞག་ཡོད་རེད། ནི་ཁོང་ཚོས་ཀྱིས་འདི་བྱས་བཞག་ཡོད་རེད་འགྲོ་ལབ་ར། ངས་པའི་ཨ་ཡིན་གྱི་རེད་བསམ་ཡས་ཅོ་བཞག་བཞག་ཡས་ཅོ། ཨ་ནི་བཞག་ཡ་མི་འདུག་ཨ་ནི་ཁོང་ཚོ་ཚང་མ་རྫུན་མ་རེད། ད་ག་ལ་ན་ང་ལས་ཀ་དཀའ་བོ་བྱེད། ལས་ཀ་ནག་པོ་ཀོ་སི་ཡ་ང་ཚོས་གདེང་ཚོད་ཞེ་དྲག་གླེང་མི་འདུག་དྲང་པོ་ཤོད། འདི་ཨ་ཡིན་ན་མིན་ན་ད་ལས་ཀ་དཀའ་བོ་བྱེད། དཔེར་ན་ང་ཁ་སང་ལས་ཀ་དཀའ་བོ་བྱེད་པའི་སྐབས་སུ་ལ། ཁོང་ཚོས་ཀྱིས་ཧ་ད་གླ་ཆ་དེ་བརྩི་གི་མི་འདུག་གླ་ཆ་ནི་ཧ་ད་གལ་སྲིད་ཁྱོད་རང་གིས་བི་ན་ཕིཤ་པེ་ག་ལ་བྲིས་ཀྱི་འདུག་ར། གླ་ཆ་ག་ལ་བྲིས་ཀྱི་འདུག་ད་ཧ་ད་འདི་གི་ཤོག་གུ་ག་གླ་ཆ་ཤོག་གུ་ག་ལ་བྲིས་ཀྱི་འདུག་ར། ཡིན་ནའི་གི་ང་ཚོས་ཀྱིས་པེ་ཤ་རྩིས་རྒྱག་ཡོང་དུས་ང་ཚོ་གླ་ཆ་གི་ནང་བརྩི་གི་མི་འདུག་ཁོ་རང་པེ་ཤ་ལོགས་ཀ་སྟོན་གྱི་འདུག་བྱས་ཙང་ཁྱོད་རང་གལ་སྲིད་ཕིཤ་པེ་ག་ལ་བཀོད་པ་ཡོད་ན་སྤྲད་དགོས་རེད། མཐའ་གཅིག་ཏུ་སྤྲད་དགོས་རེད། ཤོག་གུ་དཀར་པོ་ག་ལ་ཡི་གེ་ནག་པོ་བྲིས་ཚར་ར། སྤྲད་དགོས་རེད་མཐའ་གཅིག་ཏུ། ལན་གལ་ཆེན་པོ་རེད་ད། རྣམ་པ་ལྷན་རྒྱས་ཚོ་ད་མགོ་འཐོམ་ན་མ་བཞུགས་ལ། རེད་པ། ད་རང་ཡིན་ཨ་ནི་རྗེས་ལ་ཨ་ནི་ཡང་ཕན་ཐོགས་པའི་བརྙན་ཐུང་འདི་འདྲ་བསྐྱར་དུ་ཨ་ནི་མུ་མཐུད་ནས་ཨ་ནི་ཕན་ཐོགས་པ་བེད་སྤྱོད་ཡོད་པ་རེད་པ། ཨ་ནི་དུས་རྒྱུན་དུ་ཌེ་ལི་ལབ་ཌེ་ལི་ཡུ་སེས་ལབ་ར། ད་དེ་འདྲ་འགྲོ་ཡོད་བསྡད་པ་རེད་པ། རྒྱུན་ལྡན་ང་ཚོ་ལ་ཕན་ཐོགས་དེ་འདྲའི་གི་བརྙན་ཐུང་ཚོ་ངས་ཡང་ནས་ཡང་དུ་ཁྱེད་ཚོ་ལ་དྲན་གསོ་གནང་གི་ཡིན་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ཚང་མ་ཐུགས་རྗེ་ཆེ་གནང་། ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། དངོས་གནས་ཁོ་རང་རོ་ཧ་ལས་པའི་དགའ་པོ་བྱུང་སོང་། ད་ནི་ཞིག་ང་རང་ཡིན་ནའི་སེམས་ཤུགས་ཤིག་སྐྱེ་གི་འདུག་ཨ་ཙི་ང་མི་ཚོ་ལ་ཕན་ཐོགས་འདུག་བ། ད་ང་རང་ཡིན་ནའི་བཟོས་ན་འགྲིག་འདུག་བ་བསམ་ཡས་ཅོ། དེ་འདྲའི་ཚོར་བ་སླེབས་སོང་། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་། ཨ་ནི་རྗེས་ལ་མཇལ་ཡོང་།